ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་21ཉིན་བརྙན་ཐུང་ནང་ལ་ཨ་ནི་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་འདུག་དེ་ཕྱི་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ག་ཟེར་དེ་ར་ཤི་ཡ་ད་ཚུར་དེ་ད་ཡུཀ་རེན་དེ་ད་ཅིག་ཆུ་མཛོད་དང་གློག་ཁང་ལ་འདིར་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་ཞིག་གང་ལྟར་ཅིག་ཡོད། ད་དེ་ད་གཏོར་སྐྱོན་བཏང་ཚོ་ད་ད་ལྟ་ཟེར་ལ་གཏོར་སྐྱོན་མུ་མཐུད་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ནི་ད་དེ་ད་གཏོར་སྐྱོན་བཏང་ཚོ་ད་ད་ལྟ་ཟེར་ལ་ཉི་མ་ཉི་མ་ལ་གང་ལྟར་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་གང་ལྟར་ཅིག་དེང་ཚོ་ད་དེ་དཔེར་ན་ག་ཟེར་ཏེ་ར་ཤི་ཡ་དེ་ད་ཅིག་གཏོར་སྐྱོན་བཏང་སོ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་20ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཡུཀ་རེན་དེ་ད་ཅིག་ད་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་མི་མང་ས་ཡ་གཅིག་ཙམ་ག་ལ་ད་ཅིག་གློག་གི་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ནི་དེ་འདྲའི་དཀའ་ངལ་འཕྲད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་དེ་ད་ཅིག་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ཨ་ནི་ཐོག་བརྩེགས་ཁང་ཆེན་4000ཙམ་ལ་ག་ལ་ད་ཅིག་བྲེལ་བཏང་ཡིན་ན་རེམ་ག་ལ་ད་ཅིག་ད་ང་ཚོ་དགུན་ཁ་བྲེལ་བཏང་ད་གློག་ཐབ་དེ་འདྲ་གང་ལྟར་ཅིག་དགོས་རུང་ད་དེ་འདྲའི་གང་ལྟར་བས་དཀའ་ངལ་དེ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ག་ལ་ད་ཅིག་དགུན་ཁ་གི་ད་ཅིག་དུས་ཚོད་དེ་ཨ་ནི་ར་ཤི་ཡ་ངོས་ནས་གང་ལྟར་གོ་སྐབས་འདྲ་ལ་ཟིན་བྱས་ཨ་ནི་ཡུཀ་རེན་དེ་ད་ཅིག་གློག་ཁང་དང་ཨ་ནི་ཆུ་མཛོད་ཚོ་ལ་ཨ་ནི་གཏོར་སྐྱོན་ཚད་ལས་བརྒལ་བ་ཞིག་བཏང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་དེ་ད་ཅིག་རྒྱལ་ས་ཀིབ་ཀྱི་ད་གྲོང་ཁྱེར་ག་ལ་ད་ཅིག་སྤྱི་ཁྱབ་དེ་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ཕལ་ཆེར་དེང་སང་ཉེ་ཆར་ག་ལ་ད་ཅིག་མདང་དགོང་དེ་རིང་ནང་ལ་ད་ཅིག་ཡིན་ས། ད་དེ་ག་རེ་ཟེར་ན་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་མི་མང་འབུམ་དྲུག་ཙམ་ག་ལ་ད་ཅིག་ས་ཆ་གཞན་མ་ལ་ག་ལ་ད་དབོར་དགོས་བྱུང་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་ཨ་ནི་དེ་དབོར་གས་ད་ད་དེ་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡའི་ངོས་ནས་དེ་ལ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ལ་ཨ་ནི་གཏོར་སྐྱོན་བཏང་སྟེ་རྦད་དེ་ག་ལ་ད་ཅིག་ནམ་རྒྱུན་དང་མ་འདྲ་བ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་པོ་ཆགས་འདུག་ད་དེ་འདྲའི་གང་ལྟར་གནད་འགག་ལ་གཞིགས་བྱས་ཨ་ནི་མི་མང་མང་པོ་ཞེ་པོ་ཅིག་ཨ་ནི་ས་ཆ་གཞན་མ་ལ་དབོར་དགོས་བྱུང་། དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཚུར་ག་ལ་ད་ཅིག་ཡུཀ་རེན་གྱི་གློག་ཁང་དང་ཆུ་མཛོད་ལ་ཨ་ནི་གཏོར་སྐྱོན་ཚད་ལས་བརྒལ་བ་ཞིག་བཏང་གི་ཡོད། ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་20ནས་འགོ་བཙུགས་རྗེས་ད་སུའུ་ཙི་ལན་གྱི་གྲོང་ཁྱེར་ཌ་ཝོ་སི་ལབ་མཁན་ནང་ལ་ཨ་ནི་ད་ལྟ་ག་ཟེར་དེ་ད་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་དཔལ་འབྱོར་དེར་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཡ་འགོ་ཚུགས་ཡིན་པ། འོ་ད་དེ་ད་ལྟ་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁ་སང་ད་ལྟ་ཚེས་20ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་དམིགས་བསལ་སྐུ་ཚབ་དང་དེ་མཉམ་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེར་ད་ཅིག་སྐུ་ཚབ་ཏུ་ཅིག་ཐུག་རྗེས་ད་ཡང་ར་ཤི་ཡ་ད་ག་ལ་ད་ཅིག་ཡུཀ་རེན་དམག་དེ་སྒང་ལ་ཨ་ནི་གྲོས་བསྡུར་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་གང་ལྟར་ཅིག་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ནི་ད་འདི་ད་ལྟ་གྲོས་བསྡུར་བྱས་ཚོ་ཨ་ནི་ག་ལ་གང་འཚམ་ཡག་པོ་ཞིག་འགྲོ་ཡོད། ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་ད་ལྟ་ཁ་སང་ག་ཟེར་དེ་ད་ལྟ་ཨ་རི་སྐུ་ཚབ་དང་ཨ་ནི་ར་ཤི་ཡ་སྐུ་ཚབ་ཐུག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་དེར་ད་ཅིག་སྐུ་ཚབ་དང་ཨ་ནི་ད་ལྟ་ག་རེ་ཟེར་དེ་ཡང་ད་ཡུ་རོབ་དེར་ད་ཅིག་སྐུ་ཚབ་ཚོ་ཡང་ཐུག་བྱས་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡང་ཅིག་གྲོས་བསྡུར་དེ་འདྲ་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ད་ནི་གང་ལྟར་དེ་འདྲའི་གི་གང་ལྟར་གྲོས་བསྡུར་དང་དེ་འདྲའི་གང་ལྟར་བས་ད་ཅིག་ག་ལ་ད་ཅིག་གང་ལྟར་ཕར་ཚུར་ཅིག་ཐུག་ག་ཆེ་བ་ན་ད་གང་ད་ལྟ་ཚེ་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཡང་རྒྱ་སྤྱིར་བཏང་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སྒང་ལ་བས་ད་ཅིག་བར་འདུམ་ཡག་ཤོས་དེ་ཨ་རིས་རྒྱག་གི་ཡོད་རེད། དེ་ན་ད་ལྟ་ཚེ་ལ་ཨ་རི་འདྲ་བོ་ཆ་མཚོན་པ་ན་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལས་དོ་སྣང་བྱས་དེ་ལས་གནད་དོན་གཞན་པ་ནང་ལ་རྦད་དེ་དོ་སྣང་མང་ང་ཡང་མ་དོ་སྣང་རྦད་དེ་ཤུགས་ཆེ་བ་བྱེད་དགོས་འདུག་འོ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་ཁོ་ཐུག་ག་བྱས་ཙམ་ཅིག་མ་གཏོགས་ཨ་ནི་དཀའ་ངལ་སེལ་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ག་ཟེར་དེ། ཁག་པོ་ཡིན་དང་མིན་དེ་ད་ཡུཀ་རེན་དེར་ད་ཅིག་དམག་མི་ཁྱོན་ཡོངས་ཀྱི་ད་དམག་དཔོན་མཐོ་ཤོས་ད་ཨ་ལེག་ཛན་ཌར་སུ་རི་སི་ཀི་ལབ་མཁན་ཞིག་ཡོད། ད་ཁོ་ངོས་ནས་ཨ་ནི་གསལ་བསྒྲགས་སོ་ར་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་ཨ་ནི་དམག་དེ་ག་ལ་ད་ཅིག་དེ་འདྲའི་རྦད་དེ་ཐག་གཅོད་བྱེད་ཀྱི་ འཆར་གཞི་རྩ་བ་ཉིད་ནས་མི་འདུག་དེ་ལས་ལྡོག་སྟེ་རྦད་དེ་དམག་དེ་རྒྱག་རུང་བསྟན་དེ་འདྲའི་གང་ལྟར་ཁོང་ཚོ་རྦད་གྲ་སྒྲིག་དེ་འདྲ་བྱས་འདུག་དཔེར་ན་གྲ་སྒྲིག་བྱེད་སྟངས་ད་དང་པོ་དེ་ལ་ར་ཤི་ཡའི་ངོས་ནས་འགོ་ནས་གང་ལྟར་རྦད་ད་ཅིག་དམག་མི་བསྡུ་རུབ་བྱས། ཨ་ནི་འགོ་ནས་དམག་མི་བསྡུ་རུབ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེང་སང་རྦད་དེ་ཉི་མ་ཉི་མ་ལ་མཚོན་ཆ་ཡང་ཞེ་པོ་མང་པོ་བཟོས་འདུག་དཔེར་ན་རྦད་དེ་དེ་དམག་སྤྱི་ཆེན་མོ་དེ་ལབ་ཡ་བྱས་ན་ཨ་ནི་ད་དེང་སང་ར་ཤི་ཡའི་ངོས་ནས་ཨ་ནི་ཉི་མ་གཅིག་ལ་ད་ལྟ་མི་མེད་གནམ་གྲུ་1000་དེ་འདྲ་བཟོ་ཐུབ་པའི་དེ་འདྲའི་གང་ལྟར་ཁོང་ཚོ་རྦད་འཆར་གཞི་དེ་འདྲ་བཏིང་གི་འདུག་འོ་དེ་འདྲ་སོང་ད་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་དཀའ་ངལ་སེལ་ཏིས་ཁག་པོ་རེད་ཤག་ལ་འདི་འདྲའི་གང་ལྟར་ཁོ་རང་རྦད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མི་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཡུཀ་རེན་དེར་ད་ཅིག་དམག་དཔོན་དེ་བཤད་པ་ནང་ལས་ད་ལྟ་ཟེར་ལ་ར་ཤི་ཡ་ལ་འགྲོ་ཆ་ཚུད་པ་ན་ནི་དཀའ་ངལ་སེལ་བདེ་པ་ཞེ་དྲག་གལ་མི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རེད་བདེ་པ་མེད་པ་སོང་ཙང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་འགོ་ནས་གང་ལྟར་ཕར་ཨ་རི་ལ་རེ་བ་ཞུ་རེ་བ་ག་རེ་ཞུ་ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ར་ཤི་ཡ་ལ་ཕར་རྦད་དེ་གནོན་ཤུགས་སྤྲད་ཡིན་ན་ཡང་གང་ལྟར་ད་ཅིག་བཙིར་ཐག་གང་མང་མང་བཏང་རོགས་བྱེད་ཟེར་འདི་བཏང་ཡ་གི་ནུས་པ་དང་གང་ལྟར་དེ་སྟོབས་དེ་གང་ལྟར་ཨ་རི་ལ་འདུག་ཟེར། འོ་དེ་འདྲ་སོང་ད་དེ་རིགས་དེ་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་རྦད་རེ་སྐུལ་ཅིག་གང་ལྟར་ཅིག་བྱས་ཙང་དེ་འདྲའི་རེ་སྐུལ་ཞུ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ཧན་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གྷི་རིན་ལན་དེ་ཨ་རི་མངའ་ཁོངས་ལ་གང་ལྟར་ད་ཅིག་ལེན་དེ་འདྲའི་གང་ལྟར་རྦད་ཐབས་ཤེས་ཞེ་པོ་བྱས། འོ་དེ་སོང་ཙང་ཨ་ནི་ད་དེ་ཐབས་ཤེས་བྱས་པ་ནང་དེ་གང་ལྟར་ཨ་རི་ངོས་ནས་ད་ཅིག་གང་ལྟར་ཞི་དྲག་ག་རེ་བེད་སྤྱོད་བྱས་ནས་གྷི་རིན་ལན་དེ་ཨ་རི་མངའ་ཁོངས་ལ་ཅིག་ལེན་པ་ཡིན་ན་ནི་དེ་རྦད་དེ་ད་ཅིག་འཛམ་གླིང་ཁྱོན་ཡོངས་ཁོ་རང་གི་བདེ་འཇགས་ཙམ་མ་ཡིན་པ་ར་ཤི་ཡ་ཡུཀ་རེན་དམག་དེ་ལ་དེ་གི་ཤུགས་རྐྱེན་ཞེ་པོ་སྤྲད་ས། ཤུགས་རྐྱེན་ག་རེ་ཟེར་ད་དེ་གལ་སྲིད་ཨ་རི་དེ་འདྲ་བྱེད་ཐུབ་ན་ཨ་ནི་ར་ཤི་ཡ་ངོས་ནས་རྒྱ་གང་ལྟར་ད་དེ་གི་གང་ལྟར་གནས་སྟངས་དེ་གོ་སྐབས་འདྲ་ལ་སེམས་བྱས་ཨ་ནི་ཡུཀ་རེན་ནང་ལ་ད་གཏོར་སྐྱོན་མང་རུ་བཏང་ཡང་མ་གང་ལྟར་ཡུཀ་རེན་ས་ཆ་ཟ་ཡ་དེ་རྦད་དེ་མང་རུ་འགྲོ་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་རིང་ལ་གང་ལྟར་ཨ་རི་ངོས་ནས་བསམ་བློ་ཞིག་བཏང་གི་ཡོད། དེ་འདྲའི་གང་ལྟར་ཁོ་རང་རྦད་ད་རེ་བ་ཞུ་ཡ་དེ་འདྲའི་གང་ལྟར་རྦད་བསམ་ཚུལ་འདྲ་བོ་ཅིག་བཤད། ཨ་ནི་ད་དེ་མཉམ་དུ་དོན་དུ་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཁ་སང་དུ་ཛེ་ལན་སི་ཀི་བསམ་ཚུལ་ཅིག་ག་རེ་བྱས་ལབ་ན། ད་དེ་ད་མདང་དགོང་དེ་རིང་ད་ལྟ་སུའུ་ཙི་ལན་ནང་དེ་རེད་འཛམ་གླིང་རྒྱལ་སྤྱིའི་གི་དཔལ་འབྱོར་ཚོགས་འདུ་ཚོགས་ནང་ལ་ཨ་ནི་ཁོ་རང་འགྲོ་ཡ་ཡང་འགྲོ་ཡ་ཙམ་མ་ཡིན་པ་ད་ད་ལི་དེ་འདྲ་ཚོགས་འདུ་ནང་ལ་ཨ་ནི་ད་ལྟ་ཨ་རི་དང་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་ཁོ་གཉིས་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་གྱི་དེ་རེད་ད་ཅིག་གྲོས་ཆོད་བཞག་ཡིན་པ་ད་ཞི་བའི་དོན་ཚན་20་ཡོད་རྒྱུ་ཞིག་ད་དེ་གྲོས་ཆོད་དེ་ལ་གལ་སྲིད་ད་ལི་ད་ཨ་རི་ངོས་ནས་ད་ཅིག་དེ་ལ་མཚན་རྟགས་བཀོད་ཐུབ་ཀྱི་ཡོད་ན་ཨ་ནི་ཛེ་ལན་སི་ཀི་ཁོ་རང་ཡང་ད་དེ་ཚོགས་འདུ་དེ་ལ་འགྲོ་ཡ་ཡིན་པའི་དེ་རེད་གང་ལྟར་རྦད་གསལ་བསྒྲགས་ཅིག་བྱས། དེ་ཕྱི་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ཡང་ཁ་སང་ཚེས་ད་ལྟ་22་ཚོ་ལ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ཨ་ནི་ཡང་སྐད་ཆ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ད་ཅིག་ཨ་རི་ག་ད་བར་འདུམ་སོགས་ལ་བརྒྱབ་བྱས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ད་ཅིག་མགྱོགས་པོ་ཞེ་པོ་མཇུག་སྒྲིལ་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་ཡིན་ན་དེ་འདྲའི་གི་ཐབས་ཤེས་བྱེད་ཀྱི་ཡོད་ན་ད་ལྟ་ཚེ་ལ་ཡུ་རོབ་ཡིན་ན་རེད་ག་ད་ཡུ་རོབ་འགོ་ཁྲིད་ཚོ་ཁོང་ཚོ་ལ་ལྟ་ཡི་སྐབས་སུ་ཁོང་ཚོ་གི་དམིགས་ཡུལ་དེ་དམག་དེ་ཐག་གཅོད་བྱེད། དེ་འདྲས་ཅིག་ཐབས་ཤེས་རྩ་བ་ཉིད་བྱེད་མི་དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་དམིགས་ཡུལ་དེ་ཨ་ནི་རྦད་དེ་དམག་དེ་རྒྱག་རུང་བཏང་དེ་འདྲས་ཐབས་ཤེས་དེ་འདྲ་བྱེད་ཀྱི་འདུག་ལབ་ནས་དེ་འདྲས་གང་ཁོ་རང་རྦད་ད་བསམ་ཚུལ་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་མི་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ག་རེ་བསམ་ཚུལ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ཚེ་ལ་ཁ་ལོ་ད་ཅིག་ར་ཤི་ཡའི་ངོས་ནས་ཨ་ནི་རྦད་དེ་ད་ར་ཤི་ཡའི་དམག་མི་གི་གྲངས་ཚད་དེ་མང་རུ་བཏང་ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་2030་མ་སླེབས་བར་དུ་ཨ་ནི་ར་ཤི་ཡའི་དམག་མི་གྲངས་ཚད་དེ་ས་ཡ་2་དང་ཕྱེད་ཀ་དེ་འདྲ་དེ་ཁོང་ཚོ་ཐབས་ཤེས་བྱེད། ད་དེ་ཐབས་ཤེས་བྱ་བ་ན་ད་ད་ལྟ་ཚེ་ལ་ར་ཤི་ཡའི་ཉེན་ཁ་དང་ད་ར་ཤི་ཡའི་ཁ་ལོ་ད་ཅིག་དཀའ་ངལ་དེ་བཀག་ཡ་ཆེད་དུ་ཨ་ནི་ཨ་རི་དང་ཡུ་རོབ་གཉིས་དེ་མཉམ་རུབ་ཀྱི་ཐོག་ནས་ད་གང་ལྟར་ད་ཅིག་ག་ལ་བའི་ཚོགས་པ་ཡང་དེ་འདྲའི་གང་ལྟར་དཔུང་ཅིག་སྒྲིག་གི་ཡོད། དེ་འདྲའི་གང་ལྟར་ཁོ་རང་པའི་ཟེར་ཨ་ནི་དེ་དཔུང་སྒྲིག་ཡ་ནང་ལ་གལ་སྲིད་ད་ཨ་རི་དང་ཡུ་རོབ་ཅིག་དཔུང་སྒྲིག་ན་ནི་པའི་དམག་མི་ས་ཡ་མང་པོ་འདི་ཐུག་རེད་སོ། དེ་འདྲ་སོང་ཙང་དེ་འདྲ་བྱེད་ཐུབ་ན་ག་ལ་ད་ཡག་པོ་ཞེ་པོ་ཅིག་ཡོད། དེ་འདྲའི་གང་ལྟར་ཁོ་རང་པའི་ཡང་གསལ་བསྒྲགས་འདྲ་བོ་ཅིག་བསམ་ཚུལ་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གོ་བ་ད་དེ་ལ་ངས། ད་དེ་ལྟ་ང་ཚོ་ཡང་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཡུཀ་རེན་ནང་ལ་ཨ་ནི་ད་སྲིད་འཛིན་ཡིན་ན་ཡིན་ནའི་གོ་ད་ཅིག་གྲོས་ཚོགས་འོས་བསྡུ་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་པའི་གནོན་ཤུགས་སུ་ར་ཞེ་པོ་སྤྲད་ཀྱི་ཡོད། འོ་ད་སོང་ད་དེ་ད་གནོན་ཤུགས་སྤྲད་སྒང་ལ་ད་ཁ་སང་ཚེས་19ཉིན་སོགས་ལ་ཨ་ནི་ཡུཀ་རེན་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཅིག་ངོས་ནས་ཨ་ནི་སྐད་ཆ་ཅིག་ལན་སོགས་ཅིག་ག་རེ་སྤྲད་ཤག་ལབ་ད་དེ་གང་ལྟར་ད་ལྟ་དུས་ཚོད་ར་ལ་ཅིག་ཡུཀ་རེན་ཆ་མཚོན་པ་ན་ཨ་ནི་དེ་འདྲ་གི་འོས་བསྡུ་བྱས་ཏེ་ཧང་སང་